ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ་ནང་གི་རྒྱ་གར་ནང་པའི་དད་ལྡན་པ་ཚོར་ཉིན་གྲངས་བཞིའི་རིང་གི་གསུང་ཆོས་མཇུག་སྒྲིལ་བ། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེས་ལོ་འདིའི་ལོ་མཇུག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ནས་དགོངས་པ་ཞུ་རྒྱུ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་དགེ་བཤེས་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་བོད་དོན་ཞུ་གཏུག་ཚོགས་ཆུང་ཞིག་གིས་ཡོ་རོབ་རྒྱལ་ཁབ་ཁག་གི་ནང་ཕེབས་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པ་བཅས། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ་ནང་རྒྱ་གར་ནང་པའི་དད་ལྡན་པ་ཚོར་ཉིན་གྲངས་བཞིའི་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་ལེའུ་དྲུག་པ་དང་བརྒྱད་པ། དེ་བཞིན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་སོགས་ཀྱི་གསུང་ཆོས་མཇུག་བསྒྲིལ་ཡོད་ལ། ཉིན་མཐའ་མ་སྟེ་ཚེས་2ཉིན་གྱི་ཆོས་ཐུན་སྐབས་སུ་གོང་ས་མཆོག་གིས་སློབ་ཕྲུག་ཚོར་བཀའ་སློབ་སྩོལ་སྐབས། གཞོན་སྐྱེས་ཚོས་འདས་པའི་དུས་རབས་ལས་ལེགས་ཉེས་ཀྱི་བླང་བྱ་བླངས་ནས་མ་འོངས་པ་དང་ད་ལྟའི་དུས་རབས་འདི་ཞི་བདེ་ལྡན་པ་ཞིག་ཡོང་ཐབས་ལ་འབད་བརྩོན་ཤུགས་ཆེན་བྱེད་དགོས་པ་དང་། སྤྱིར་བཏང་སྤྱི་ཚོགས་ནང་འཕྲལ་དང་འཕྲལ་མེད་ཀྱི་དཀའ་ངལ་རྣམས་ང་ཚོ་འགྲོ་བ་མིས་བཟོས་པ་ཤ་སྟག་ཆགས་ཀྱི་ཡོད་ལ། དེ་བཞིན་དཀའ་ངལ་དེ་དག་ཀྱང་འགྲོ་བ་ཡོངས་ཀྱི་དཀའ་ངལ་ཞིག་ཆགས་ཀྱི་ཡོད་སྟབས། ཆོས་ལུགས་འདྲ་མིན་གྱི་ཐོག་ནས་སྨོན་ལམ་རྒྱག་རྒྱུ་ཙམ་མ་ཡིན་པར། མིའི་རྣམ་དཔྱོད་ལ་བརྟེན་ནས་དཀའ་ངལ་དེ་དག་སེལ་ཐབས་བྱེད་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་གསུངས་ཡོད། དེ་མིན་ཉེ་ཆར་གྱི་གསུང་ཆོས་སྐབས་སུ་གསར་འགོད་པ་ཞིག་གིས། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་ཝང་ཡིས་རྒྱ་གར་ནང་གཞུང་འབྲེལ་ཕེབས་འཆར་ཡོད་པའི་སྐོར་ལ་གོང་ས་མཆོག་གི་དགོངས་གཞི་བཀའ་འདྲི་ཞུས་པར། གོང་ས་མཆོག་ནས་རྒྱ་གར་དང་རྒྱ་ནག་གཉིས་ནི་མི་འབོར་མང་ཤོས་དང་དཔལ་འབྱོར་ཡར་རྒྱས་ཆེན་པོ་འགྲོ་བཞིན་པའི་ཨེ་ཤེ་ཡ་གི་རྒྱལ་ཁབ་སྟོབས་ཆེན་གཉིས་ཡིན་པ་དང་། རྒྱ་ནག་གི་ཕྱི་འབྲེལ་བློན་ཆེན་རྒྱ་གར་དུ་ཕེབས་རྒྱུ་དེ་ནི་བཟང་ཕྱོགས་སུ་གོམ་པ་མདུན་དུ་སྤོས་པ་ཞིག་ལ་ངོས་འཛིན་དང་། རྒྱལ་ཁབ་འདི་གཉིས་བར་གྱི་འབྲེལ་ལམ་བཟང་ཕྱོགས་སུ་བསྐྱོད་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་རེད་ཅེས་བཀའ་ལན་སྩལ་འདུག། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེས་ལོ་འདིའི་ལོ་མཇུག་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ནས་དགོངས་པ་ཞུས་ཏེ་རྒན་ཡོལ་དུ་ཕེབས་རྒྱུ་རེད། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ད་ལོ་ཕྱི་ཟླ་5པའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་སྐབས་སུ། རྒྱ་རི་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གསར་པ་མེ་ཐེའོ་མེ་ཁ་ཆེ་ནི། ནུས་པ་ལྡན་པའི་ལས་དོན་སྒྲུབ་ཐུབ་མཁན་ཞིག་ཡིན་པ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་རུ་ཁག་ཡག་པོ་ཡོད་པས། ཁོང་གི་ལས་ཁང་འདིས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ནས་ད་ལོ་ཕྱི་ཟླ་12པའི་ཟླ་མཇུག་ནས་དགོངས་པ་ཞུ་རྒྱུ་ཡིན་པ་གསལ་བཤད་གནང་ཡོད་པ་མ་ཟད། ཟླ་བ་འདིའི་ཚེས་2ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཡོངས་ལ་ཁོང་གི་ཐག་གཅོད་དེ་འགྲེལ་བརྗོད་གནང་འདུག། རྒྱ་རི་རིན་པོ་ཆེ་མཆོག་གིས་ཕྱི་ལོ་1991ལོ་ནས་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཅིག་ལྕོགས་གནང་བ་དང་། ཕྱི་ལོ་1999ལོ་ནས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་དགེ་བཤེས་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་བོད་དོན་ཞུ་གཏུག་ཚོགས་ཆུང་ཞིག་གིས་ཡོ་རོབ་རྒྱལ་ཁབ་ཁག་གི་ནང་ཕེབས་ནས་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཞོན་གྱིས་སྣེ་ཁྲིད་པའི་སྤྱི་འཐུས་བཞི་ཡིས་གྲུབ་པའི་ཞུ་གཏུག་ཚོགས་ཆུང་ཞིག་གིས་ད་ལྟ་ཡོ་རོབ་རྒྱལ་ཁབ་ཁག་ཏུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བཞིན་པ་ལྟར། ཟླ་བ་5པའི་ཚེས་29ཉིན་ཨི་སི་ཏོ་ནི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སོགས་འབྲེལ་ཡོད་དཔོན་རིགས་དང་མཇལ་འཕྲད་ཀྱིས་བོད་ཀྱི་གནས་སྟངས་འགྲེལ་བརྗོད་དང་། ཕྱི་ཟླ་6པའི་ཚེས་1ཉིན་ཡོ་རོབ་རྒྱལ་ཁབ་ཕོ་ལན་ཌི་རུ་ཡོད་པའི་བོད་རིགས་ཚོ་དང་ལྷན་འཛོམས་ཀྱིས་བོད་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་གནས་སྟངས་བཅས་ངོ་སྤྲོད་བྱས་ཡོད། ཚེས་2ཉིན་ཡུལ་དེའི་ཕྱི་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་དང་མཇལ་འཕྲད་བྱེད་རྒྱུའི་ལས་རིམ་ཞིག་བསྒྲིགས་ཡོད་ཀྱང་། བར་མཚམས་སུ་མཇལ་འཕྲད་དེ་ཕྱིར་འགྱངས་བྱས་ཡོད་ན་ཡང་། རྒྱུ་རྐྱེན་གང་ཡིན་པ་ཤེས་རྟོགས་མེད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། རྒྱ་ནག་གཞུང་གིས་ས་ག་ཟླ་བའི་དུས་ཆེན་གྱི་སྐབས་སུ་བོད་ནང་སྔར་ལས་ལྷག་པར་དམ་དྲག་ཤུགས་ཆེ་རུ་བཏང་ཡོད་པ་རེད། ཕྱི་ཟླ་5པའི་ཚེས་29ནས་བཟུང་ད་ལོའི་ས་ག་ཟླ་བར་འཁེལ་ཡོད་པ་ལྟར། རྒྱ་ནག་གཞུང་གིས་ས་ག་ཟླ་བ་གི་དུས་ཆེན་དང་བསྟུན་ནས་གངས་ཏི་སེར་གནས་སྐོར་དང་ཡུལ་སྐོར་སྤྲོ་འཆམ་དུ་སྐྱོད་མཁན་གྱི་གྲངས་ཚད་ཐད་དམ་དྲག་ཤུགས་ཆེན་བྱས་ཡོད་པ་མ་ཟད། བོད་རང་སྐྱོང་ལྗོངས་ཀྱི་ལས་བྱེད་སུ་འདྲ་ཞིག་ཡིན་ན་ཡང་། ས་ག་ཟླ་བའི་སྐབས་སུ་ལས་ཀ་ནས་དགོངས་པ་ཞུས་མི་ཆོག་པ་དང་། གལ་ཏེ་ལས་བྱེད་སུ་རུང་གིས་དུས་ཡུན་དེའི་སྐབས་སུ་དགོངས་པ་ཞུས་ཚེ་ལས་གནས་ནས་ཕྱིར་འཕུད་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་ཚུལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཚེས་2ཉིན་གནས་ཚུལ་སྤེལ་འདུག། ཡང་གནས་ཚུལ་ནང་བརྗོད་ན། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གཞན་དག་ཏུ་ཡང་དམ་དྲག་ཤུགས་ཆེན་བྱས་ནས་བོད་མི་ཚོར་ཕྱི་སྐྱོད་ལག་འཁྱེར་གསར་བ་སྤྲོད་རྒྱུ་མཚམས་བཞག་ཡོད་པ་མ་ཟད། དུས་ཚོད་རྫོགས་པ་རྣམས་ཕར་འགྱངས་བྱེད་དུ་མི་འཇུག་པ། དེ་སྔོན་ཕྱི་སྐྱོད་ལག་འཁྱེར་ཡོད་པ་རྣམས་ཀྱི་ལག་འཁྱེར་ཕྱིར་བསྡུ་བྱེད་དགོས་པའི་བཙན་བཀའ་གཏོང་བཞིན་ཡོད་པ། དེ་བཞིན་ད་ལོའི་ཕྱི་ཟླ་7པའི་ནང་རྒྱ་གར་ལ་དྭགས་ཀྱི་རྒྱལ་ས་གླེ་རུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྐབས་སུ་བཀའ་ཆོས་ཞུ་རུ་འགྲོ་མཁན་བོད་མི་སུ་བྱུང་ན། མི་དེའི་ཐེམ་ཐོ་གཞུང་བཞེས་གཏོང་རྒྱུའི་ཉེན་བརྡ་གཏོང་གི་ཡོད་པ་རེད། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།